སྙིང་རྗེ་ཁོང་ཚོ་ལ་སྐད་ཆ་འཇམ་པོ་བྱས་ནས་བཤད་ནས། आप कैसे हो ལབ་ན་ཁོང་ཚོ་ལ་ག་རེ་ཟེར་ན་ན་དེ་ན་དྲག་ད་དཔེར་ན་སྒལ་ཚིགས་ན་ཚ་དང་རྙོག་དྲ་ཚ་བོ་རེད། དེ་རིང་བདེ་བོ་ཡོད་ན་སང་ཉིན་ན་ཡོང་གི་རེད། གནངས་ཉིན་ན་ཡང་ཉི་མ་གཅིག་གཉིས་ན་ཚ་ཡང་ཏིས་སྨན་འགྲོ་ས་ཏིས་བདེ་རུ་འགྲོ། དཔེ་སུན་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་སྨན་ཁང་འགྲོ་ན་ག་དུས་ནས་གཤག་བཅོས་བཏང་གཤག་བཅོས་བཏང་གཤག་བཅོས་བཏང་ལ་སྨན་འདི་ག་མང་པོ་སྤྲད། དེ་འདྲས་བྱས་པ་སོང་ཙང་སྨན་ཁང་ལ་འགྲོ་འགྲོ་ཉིན་ཁོང་ཚོ་འུ་ཐུག་ནས། ད་ང་རྩ་ལ་ཡོང་མཁན་ནད་པ་རྙིང་པ་མ་གཏོགས་ནད་པ་གསར་པ་ཡོང་གི་མི་འདུག་ར། ཨ་ནི་ནད་པ་རྙིང་པ་ཚོ་ཡོང་དཀའ་ངལ་ཞེ་པོ་ཅིག་སླེབས་སྐབས་སུ་ལ་ང་ཚོ་གི་ཐོག་ནས་བྱམས་པོ་བྱས་པ་རེད་བ། དངོས་གནས་སྐྱབས་མགོན་རིན་པོ་ཆེ་དུས་དང་རྣམ་པ་ཀུན་ཏུ་ག་དུས་ནས་ཡང་ཁྱད་མཚར། དངོས་གནས་ད་ནད་པ་ཟེར་མཁན་དེ་འུ་ཐུག་ནས་ཡོང་བ་ད་ང་ཚོ་འགོ་དང་པོ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུ་སྐབས་སུ་ཁྱེད་རང་ཚོ་ལ་ཡོང་མཁན་དེ་འུ་ཐུག་ནས་ཡོང་གི་ཡོད་རེད་ད། ཁྱེད་རང་ཚོ་ཁོ་ལ་ཡ་བྱམས་སྙིང་རྗེ་གི་ཐོག་ནས་སྨན་བཅོས་བྱེད་ཤོག་ཨ་གསུང་གི་འདུག་འདི་གལ་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་རེད། སྒལ་ཚིགས་ཀྱི་ནད་སྨན་བཅོས་བྱེད་ན་བྱེད། སྨན་བཅོས་གང་དང་གང་བྱེད་ན་དེ་འདྲ་གོང་དུ་ང་ཚོ་ད་ལྟ་སྐུའི་བླ་སྨན་པ་ནི་གསུམ་ཅན་ད་ལྟ་ཨེམ་ཆི་བགྲེས་པ་རྣམ་པ་ཚོ་གིས་བཀའ་གནང་བ་ནང་བཞིན་རེད། ཨེམ་ཆི་རྡོ་རྗེ་རབ་བརྟན་ལགས་ཀྱིས་དེ་འདྲ་ད་ག་རང་གསུངས་གནང་སོང་། ང་ཚོ་འདི་ནད་པ་ལ་ཡ་སེམས་བསྐྱེད་དང་བྱམས་སྐྱོང་བྱེད་དགོས་རེད་ལ། ད་ང་ད་ཨ་ལ་སྐད་ཆ་ཐག་རིང་པོ་འགྲོ་འདུག་ད་ཡང་ང་ད་ཅིང་འདི་བཤད་ཡ་ཡིན། མི་ཀྱོག་ཀྱོག་དེ། མི་ཀྱོག་ཀྱོག་དེ་སྨན་བཅོས་བྱས། མི་ཀྱོག་ཀྱོག་དེ་ག་རེ་བྱེད་དགོས་ཟེར་ན། ངས་ཀྱི་ལབ་ཡོད། ང་ཟླ་བ་ཁྱེད་རང་ཟླ་བ་གསུམ་ཁྱེད་རང་ཕྱི་ལུགས་ཀྱི་སྨན་བཅོས་བྱེད་ལབ་ཡོད། ཁྱེད་རང་བྱེད་དགོས་རེད་ད། ངས་སྨན་ཁྱེད་རང་ blood thinning ཁྲག་སླ་བོ་བཟོ་ཡ་ཁྲག་ཤེད་ཀྱི་སྨན་འདི་མཉམ་དུ་ལས་ཁོ་རང་ཚོ་གཅིན་སྙི་ཕོག་མཁན་དེ་ཚོ་མང་ཤོས་དེ་ཆགས་ཀྱི་འདུག་གཅིན་སྙིའི་སྨན་དེ་ཚོ་ཡག་པོ་ཟ། ཨ་ནི་འདི་ནི་ཁོ་རང་ཚོ་གི་ཡན་མ་ICU ནི་མར་བཏོན་ནས་ཡོང་། དགོངས་དག་དགོངས་དག་ICU ནི་མར་བཏོན་ནས་ཡོང་། འདི་ནི་ད་ཚ་རོགས་ཡོད། ICU ནི་མར་བཏོན་ནས་ཁྱེར་ཡོང་བྱས་ནས་གང་ལྟར་ངས་ཌུ་རེ་ཤན་ཟླ་བ་གསུམ་ཙམ་བཞག་ཡོད། ཟླ་བ་གསུམ་ཙམ་ལ་ཤོག་ལབ་ཡོད། ད་འདི་འགོ་དང་པོ་དེ་ནད་པ་ལ་ག་རེ་བྱེད་དགོས་ཟེར་ན། ཁོ་ལག་པ་སྡུག་ཡོད་ན། ནད་པ་དེ་ལབ་ཀྱི་རེད། मेरा हाथ का प्रॉब्लम है ལབ་ཀྱི་རེད། आपका हाथ का प्रॉब्लम नहीं है ལབ་ཡོད་ངས། ཁྱོད་རང་ལག་པ་གི་ནད་པ་མ་ན་ཚ་མ་རེད་ད། ཁྱོད་རྐང་པ་གི་ནད་པ་མ་རེད་ད། རྐང་པ་དེ་ག་ཚོད་འགྲོ་ཐུབ་ན་ཡག་པོ་རེད། ནད་པ་དེ་འདྲས་ཐུག་ཡོད་ན་མ་འོངས་པ་གསུང་ཨ། གོམ་པ་ག་ཚོད་རྒྱབ་ཐུབ་ན་ཡག་ག་ཁྱེད་རང་ཉི་མ་ལ་ཡ་དངོས་གནས་དྲང་གནས་སྐར་མ་45 30 50 ག་ཚོད་ན་ན་ན། གོམ་པ་ག་ཚོད་དེ་འདྲ་འགྲོ་མ་ཐུབ་ན་འཇུས་ཐུབ་ནས་བེ་ལེན་སི་མ་ན་ག་ཚོད་འགྲོ་ན་མིས་བཟོས་ནས་དྲུད་དགོས་རེད། ག་ཚོད་དྲུད་གཉིས་ཆ་ག་ཚོད་རྐང་པ་ནས་བཅད་ནས་དྲུད་ནས་མཛུ་གུ་རྩེ་འདྲ་བོ་འཛུལ་འགྲོ་གི་རེད། ད་དུང་ན་ཁྲིད་དགོས་རེད་ད། འདི་ག་ཚོད་བྱས་པ་འགྲོ་ཡིན་ན་རྐང་པ་མགྱོགས་ག་འགྲོ་གི་འདུག་འདི་གཅིག་བྱས། ལག་པ་འདི་ལ་ཕི་ཅོ་བྱས་ནས་ང་ཚོ་མཉེན་པོ་ཟེར་ནས་མཉེན་པོ་ཟེར་ནས་ནད་པ་མི་བསམ་བློ་ཅིག་བཏང་ཡ་མ་ཁོ། ཁོ་གཉིས་ཀྱི་མགོ་ར་བཟི་བ་ནང་བཞིན་བསྡད་ཡོད་ར། ཁོ་ག་དུས་ན་ཁོ་རང་འདི་འདྲ་བྱས་དེར་ངས་དེ་འདྲའི་རྩ་བ་ཉིད་ནས་མ་བྱེད་ཟེར་ལབ། ངས་ཡིན་རྒྱུ་ཁོང་ཚོ་གི་ཕི་ཅོ་ག་འདྲ་བྱེད་ཀྱི་ང་ཧ་གོ་གི་མེད། ཅི་ཡང་ལྟ་མེད། ཁྱེད་རང་གི་ལག་པ་འདི་མར་འགྲོ་གི་མེད་ན་ང་ཚོ་གི་མར་ཨེ་འདྲའི་བྱེད་པ་ང་ཚོ་བྱེད་དགོས་རེད། བྱེད་པའི་སྐབས་ཙམ་ལ་ཁྱེད་རང་གི་སེམས་ཀྱི་ཀླད་པ་གི་ཁ་ཕྱོགས་ན་མར་བཏང་གི་ཡོད་བསམ་པ་འདྲ་བོ་ཞིག་བཏང་ང་། ལག་པ་དེ་མར་འགྲོ་ཡ་དེ་དཀའ་ལས་ཁག་པོ་རེད། ཡ་ལག་པ་དེ་མར་འགྲོ་གི་མ་ན་ང་ཚོ་གི་མར་བཏང་ང་ཚོ་གི་དེ་འདྲའི་བྱེད་ཡ་དེ་གཅིག་པོ་མ་ཡིན་པ་དེ་འདྲའི་བྱེད་དགོས་རེད། ཡིན་ན་ཁོང་ཚོ་བསམ་ལ་འདི་གཅིག་པོ་བྱས་ན་ཡོང་ནད་པ་ཁོ་རང་ཀླད་པ་གི་བེད་སྤྱོད་བཏང་ཆོག་གི་རེད། མར་འབུད་རྒྱག་བཏང་ལབ་ན། མར་ཁོ་ཡང་ཡ་དེ། ད་འདི་པེག་ཊི་སི་ཡང་ཡང་ཡང་བྱེད་དགོས་རེད། གཉིས་ནི་ལག་པ་དེ་དེ་འདྲ་ཡོད་རེད། ལག་པ་དེ་འདྲ་ཡོད་ཁོ་ད་ཅ་ལག་ཁོ་ལ་ལས་ཀ་ཁ་ཚོ་ངས་ཏིས་ཨོ་སི་ཡག་པོ་དེ་ཚོ་ཁ་ཚོ་ལག་པ་དེ་བསྡམས་བཞག་གི་ཡོད། ཤེས་མ་འདུག་ར། སྣ་ཁུག་ཟབ་ར་བྱས་ན་ལག་པ་དེ་དེར་བྱས། ཁུ་ཐུང་ཁོ་དེ་ལ་ད་འདི་ག་རེ་ལངས་ལ་ཤོད་ལག་པ་དེ་མ་གཏོགས་བེད་སྤྱོད་ཡོད་ཆེ་མ་ལོ་གཉིས་འགྲོ་ཚར་རེད། ལག་པ་དེ་བེད་སྤྱོད་ཅི་ཡང་ཆེ་མ་བོ་ཏལ་སིམ་ན་དེ་སིམ་ཚང་མ་དེ་སིམ་པ་ར། འདི་ཡ་ཤས་ཅི་ཡང་འགྲོ་ཡ་མ་རེད། བསྡམས་བཞག་ཤོག་ལབ་ཡོད་དེ། ཕ་ག་ལ་འདི་བསྡམས་ནི་སང་ཉིན་སོང་འདི་བོ་ཏལ་འདི་བཅུག་བྱས་ན་ཐེངས་མ་གཅིག་ཐེངས་མ་གཉིས་ཐེངས་མ་གསུམ། དངོས་གནས་ཟླ་བ་གཅིག་རྗེས་ལ་བོ་ཏལ་འགྲོ་གི་འདུག་ཁོ་ག་རེ་ཟེར་ན། ཀླད་པ་དེ་དང་ང་ཚོ་གི་དེ་གི་མ་སལ་སི་དང་རྩ་གཉིས་པོ་དེ་ལ་ཀ་ནེག་སྤྲད་དགོས་འདུག་ད་ང་ཚོ་གི་དེའི་ནང་ལོགས་ལ་ལག་པ་ནང་ལོགས་ལ་བཙུགས་དགོས་འདུག་ཁོ་ལ་བཙུགས་པའི་སྐབས་ལ་ཨ་ཚ་ལབ་དགོས་སོ། ཀླད་པ་དེ་གི་དེ་ལ་ཁོ་སེམས་དེ་འགྲོ་གི་ཡོད་རེད་བ། དེ་ནང་བཞིན་ད་ཁོང་ཚོ་ང་སྡུག་ཐུག་ན་ལམ་ཉམས་ལམ་ཉམས་ཁོང་ཚོ་བྱེད་ཀྱི་རེད། ཁ་ཚོ་ཁོང་ཚོ་ཀླད་པ་སྤུ་གུ་ཆུང་ཆུང་ཀླད་པ་རོ་རོ་འགོ་དང་པོ་ག་རེ་ལབ་ཀྱི་ཡོད་དེ་ད་ག་རང་བྱེད་ཀྱི་འདུག་བྱེད་ཀྱི་རེད། ང་ལས་ན་ལམ་ཉམས་སྡུག་བྱེད་ཡ་བྱེད་རོགས། མར་འགྲོ་དགོས་སོ་པར་ད་སྐད་རྒྱབ་བཅུག་གི་འདུག་ཆུ་ཚོད་1ཁོ་རང་ཐོབ་ཐང་གི་ང་ཚོ་ནང་ལོགས་ལ་སྨན་བཅོས་བྱེད་ཡ་དེ་བྱས། འདི་རྗེས་ལ་ཡ་ཆུ་ཚོད་1་2་བཞག་གི་ཡོད་ནད་པ་དེ་ལ། ཊོ་ཊལ་ཆུ་ཚོད་3་སྨན་བཅོས་བྱེད་ཀྱི་ཡོད། དངུལ་ཐེབས་པ་ཅར་བྱེད་ཀྱི་མེད་ད། བྱེད་དགོས་ཀྱི་མ་རེད། ཟླ་བ་2་བསྡད་ན་བསྡད། ཟླ་བ་3་བསྡད་ན་བསྡད། ལོ་གང་ཚ་བསྡད་ན་བསྡད། རེད་བ། ངའི་དམིགས་ཡུལ་ག་རེ། ཁོ་སྐྱབས་ཡ་རེད། རེད་བ། དཀའ་ལས་རྒྱག་དགོས་རེད། དཀའ་ལས་མ་རྒྱག་འདི་དཀའ་ལས་མ་རྒྱག་ངས་སྐད་ཆ་བཤད་ཀྱི་ཡོད། རྒྱང་མཐོང་མ་ཕོག་པ་ན་གསོལ་འདེབས་ཤིག་སྨན་དཔྱད་དུས་ལས་མ་རྒྱག་བརྩོན་པས་སྒྲིམ་གསུང་གི་ཡོད་རེད་བ། དངོས་གནས། རེད་བ། ནད་སོགས་ཚོད་ལེན་མ་བྱེད་གདེང་གདེང་སློང་གསུང་གི་འདུག་ཨ། བསྡད་ནས་ཞུས་ན་ཡག་ས་རེད། ང་ཚོ་མི་ལ་ངས་ད་ང་འགྲོ་གི་ཡོད་རེད་བ། ང་འདུག་འགྲོ་གི་ཡོད་རེད། ང་ལངས་བསྡད་ཡོད་རེད། ད་ང་གི་གཟུགས་པོ་གི་གནས་སྟངས་དེ་ང་འདུག་བྱས་ནས་འགྲོ་ན། ང་འདུག་འདུག་འདུག་ཟེར་ནས་འགྲོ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 ་ན་སང་ཉིན་ན་ཡིན་ད་དུང་མ་མ་མ་གུག་འགྲོ་ཟེར། སང་ཉིན་ཉིན་མོ་དེ་ལ་ཡ་རྩ་དཀར་ན་ཚ་ཡོང་ཡ་ཡིན་པ་རེད། ད་ང་འདུག་ཟེར་ནས་འགྲོ་ཟེར་ན། དེ་འདྲ་བྱས་ནས་འགྲོ་བསྡད་ཡོད་ན། ད་ཡང་སྒལ་ཚིགས་ན་ཚ་གཅིག་ཆགས་འགྲོ་གི་རེད། འདི་སོང་ཙང་། སྒལ་ཚིགས་ཁོ་རང་ལ་ལ་པོ་སི་ཅར་ཅིག་རེད། གནས་སྟངས་ཅིག་ང་ཚོ་ཁ་ཐུག་ལངས་ཡག་གི་དེ། ང་ཚོ་ག་ཅིག་ལངས་ཐུབ་ཀྱི་རེད། སྒལ་ཚིགས་ཀྱི་གནས་སྟངས་ཅིག་ཡོད་རེད། དེ་ག་འདྲ་རེད་ཟེར་ན་འདི་དཔེ་གལ་ཆེན་པོ་རེད། སྨན་བཅོས་དང་པོ་བྱེད་དགོས་སྒལ་ཚིགས་ཀྱི། མཇིང་པ་ངོས་འདི། ལྟག་རྒྱུད་འདི་ནང་ལོགས་ལ་ཡ་སི་ཤེབ་ཡོང་གི་ཡོད་རེད། ཡིན་གཅིག་མིན་གཅིག་ད་དེ་ན་ང་ཚོ་གི་ཨེགས་རེ་དང་MRI་རི་པོར་ཊི་དེ་ཡོད་པ་འགྲོ་ན། འདི་མཇིང་པ་འདི་ག་ཁ་ཐུག་ཡོད་རེད། འདི་འདྲ་ཡོད་རེད། མཇིང་པ་ན་མཁན་དེ་ཚོ་ཚང་མ། སྐེད་པ་ན་མཁན་དེ་ཚོ་འདི་འདྲ་བྱས་ནས་སྐེད་པ་ན་གི་མང་ཆེ་དེ་འདྲ་འགྲོ་གི་འདུག་ད་ངས་འགྲོ་སྟངས་མི་ཤེས་ལབ་དགོས་པ་རེད་ད། དངོས་གནས་བྱས་ན་ང་དྲི་བ་སྒུག་ཡ་ཡིན་དངོས་གནས། དེ་འདྲས་འགྲོ་ན་ག་རེ་རེད། དེ་འདྲས་འགྲོ་ན་ག་རེ་རེད། དེ་འདྲས་བྱས་ནས་འགྲོ་ན་ག་རེ་བྱེད་ཀྱི་ཡོད་རེད། དྲི་བ་སྒུག་ན་ཨ་ནི་དེ་ནད་པ་ཡོང་གི་རེད། ནད་པ་ཡོང་དགོས་དང་པོ་མ་ནི་ཡ་ཡོང་དགོས་སུ་ལ་ཡང་བལྟ་ཐུབ་པ་དགོས་པ་རེད་བ། ག་རོ་ག་རོ་ཅི། ཡིན་གཅིག་མིན་གཅིག་MRI་བཏང་མ་ནི་ཡ་ཡོང་དགོས་སུ། དེ་སྐེད་པ་དེ་ཏོག་ཙམ་ཀྱོག་ཙམ་བྱས་ལ། ད་དེ་འགྲོ་སྟངས་འདི་ནས་ངས་ཀྱི་པུཤ་པ་ལབ་ཀྱི་པུཤ་པ། ཁོང་ཚོ་ལ་ཆོབ་ལངས་བྱས་བྱས་ནས་པུཤ་པ་ལབ་ཀྱི་ཡོད་རེད་བ། ད་གང་བྱེད་དགོས་རེད། དེ་འདི་འདྲ་བྱས་ནས་སྐེད་པ་དེ་འདུག་བྱས་ནས་ཡ་ཏོག་ཙམ་ཀྱོག་ཡོང་གི་རེད། དེ། ད་འདི་ང་ཚོ་གི་མཁལ་འགྲམ། སྐེད་པ་དེ་འདུག་ཀྱོག་བྱས་བྱས་ནས་དེ་ང་ཚོ་གི་རྩ་ནག་དེ་ན་འོ་ཚོ་མཁལ་འགྲམ་བྱེར་བའི་ཁུངས་ཐོག་ལ་རེད། འདི་ངས་ཀྱི་ད་ངས་བརྟག་དཔྱད་མང་པོ་བྱས། ད་འདི་འདུག་འགྲོ་དགོས་སོ། དེ་འདྲ་བྱས་ནས་ཡོང་གི་རེད། སྐེད་པ་ན་མཁན་ཚང་མ་དེ་འདྲ་བྱས་ནས་ཡོད་རེད། འགྲོ་དགོས་སོ། དེ། འགྲོ་སྟངས་འདི་རེད། མ་ང་ཚོ་ད་དེ་ཏག་ཏག་ཉན་མཁན་ཁྱེད་རང་ཚོ་ལ་ངས་བདེ་མོ་བསྟན་དགོས་རེད། ཡིན་རྒྱུ་ང་འཁྲབ་མཁན་རོགས་ཞིག་ཡོད་རེད། ཡིན་ན་ཕྲུ་གུ་དེ་ཚོ་ཉེ་བོ་ཞེ་པོ་ཡོང་གི་རེད། ག་ཅིག་འདི་འདུག་བྱས་ར། ཨ་དེ་ན་ང་ད་རྒན་ལགས་ཀྱིས་གསུངས་སོང་ད་ལབ། འོ་འདི་བྱས་ནས་འགྲོ་སྟངས་ཕན་ཆད་ནས་ཚང་མ་ད་སྐེད་པ་འདི་དེ་འདྲའི་འགྲོ་ཡ་བྱས། ད་འདི་ནི་ང་ཚོ་གི་དེ་མཇིང་ཚིགས་འདི་མདུན་ངོས་ལ་ཡ་ཚུར་ཐོན་ཡོང་གི་ཡོད་རེད། དེ་འདྲའི་བྱས་ནས་བསྡད་རེད་བ། ད་སྒལ་ཚིགས་འདི་སྒལ་ཚིགས་12་ཡོད་རེད། སྒལ་ཚིགས་12་འདི་མར་འདུག་བྱས་ནས་ཕྱི་ངོས་ལ་ཚུར་འབུར་ཡོང་གི་ཡོད་རེད་དེ། རེད་བ། ཨ་ནི་སྐེ་ཚིགས་དེ་ཡང་ནང་ངོས་ལ་ཡ་དེ་ང་ཚོ་ཚུར་ལ་ཡ་མདུན་ལ་ངོས་ལ་ཡ་ཐོན་དགོས་པ། ཨ་ནི་ང་ཚོ་གཞུག་གུ་ཆུང་དེ་མར་འགྲོ་དགོས་པ་རེད། ད་གནས་སྟངས་འགྲོ་ཞིག་དེ་འདྲའི་འགྲོ་ཞིག་གལ་སྲིད་འདིའི་ནང་ལོགས་ལ་ཡ་ཨེགས་རེ་རྒྱག་པ་དང་MRI་འདུག་བརྒྱབ་ནས་MRI་རི་པོར་ཊི་གང་ཚ་འདུག་ཆེན་པོ་དེ་འདུག་མ་ལྟ་དགོས་སོ། ལམ་སང་པོ་སི་ཅར་ལ་ལྟ་བྱས་ནས་ན་ཚ་ག་བ་ལ་ཡོད་མེད་ཨ་ལ་ད་ག་རེ་བ་ར་ཧ་གོ་དགོས་རེད། གཅིག་བྱས་རེད་བ། ད་གལ་སྲིད་ན་ཚ་ཡོད་པའི་སྒང་ད་ན་མི་དེ་ཡང་མར་ཉལ་བའི་སྐབས་སུ་ན་རེ་མི་དེ་བཟོ་ལྟ་ལྟ་ན་རྒྱབ་ལོགས་ཀྱི་ཤུ་ཤ་གཉིས་ཡོད་རེད། ཤུ་ཤ་གཉིས་པོ་དེ་ལ། དེ་ཚོ་དེ་མར་བཀྲབས་པ་བྱས་དེ་ཚོ་དེ་ཡ། སྦོམ་པོ་ཡོད་རེད། ད་མཁྲེགས་པོ་ཞེ་པོ་ཡོད་རེད་དེ་ཤ་གྲིམ་དེ། འདི་གི་ད་ག་བ་ཅིག་ཡོད་ཟེར་ན་ད་ལྟག་རྒྱུད་ད་ང་ཡི་ད་ཨ་ལ་པོ་སི་ཅར་ད་དེ་ཨ་ལ་དེ་ངས་གོ་རིམ་དེ་ངས་མར་ཞུས་ཡོང་གི་རེད་བ། སྤྱིར་བཏང་གི་ལྗིད་ཁོག་ཆེན་པོ་བཀྱག་ཡ་དེ་གི་ང་ཚོ་བཙན་གནོན་ཤོར་གི་རེད། མཁལ་མ་གི་དེ་ནང་ལོགས་མཁལ་མ་གི་མཁར་ཅིག་ཡོད་རེད་བ། དེ་ལ་ཡ་བཙན་གནོན་ཤོར་གི་རེད། ཨ་ནི་དེ་འདྲ་བྱས་ན་ཡང་གོང་གི་མཁལ་མའི་གི་གནོད་སེལ། ད་མཁལ་མའི་གི་གནོད་སེལ་དང་ཨ་ནི་འཁྲུག་ལས་ཆེ་བ་སོགས་ཀྱི་ཨ་ནི་སློང་གི་ཡོད་པ་རེད་ཟེར། ད་སློང་གི་ད་གནོད་སེལ་འདི་ཚོ་མཁལ་མ་གི་ལ་གནོད་ཡག་གི་ཅ་ལག་ད་ག་རེ་ག་རེ་ཡོད་རེད། སྤྱིར་བཏང་གི་ང་ཚོ་གི་མཁལ་མ་ཡག་པོ་མེད་པའི་སྐབས་ལ་ཨེག་སེས་པྲོ་ཊིན་ཚྭ་མང་པོ་ཟ་ཐུབ་མཁན། ཨ་ནི་གྲང་མོ་རིགས་དེ་ཤུགས་ཆེན་པོ་ཟ་མཁན་དེ་འདྲ་འདུག་ཨ་ནི་ད་ལྟ་ང་གི་དེ་ནང་ལོགས་ལ་ཡ། ཡག་པོ་ལྟ་དགོས། དེ་ན་ང་ཚོ་ཡིན་ཡང་རྡོ་རྗེ་གླིང་དང་ཀ་ལིམ་པོང་དེ་ནི་མ་དེ་ཅིག་རག་གི་ཡོད་རེད། ང་ཚོ་ནེ་པ་ལི་གི་बाँस को टुसा ལབ་གི་རེད། སྨྱུག་མ་གི་དེ་བཟོས་བཞག་ཡོད་ཤོར། འདི་གི་ཨ་ཅར་བཟོས་བཞག་ཡོད། འདི་གི་ཚལ་ཟ་གི་རེད། ཨོ་ད་འདི་དངོས་གནས་དྲང་གནས་གི་གནོད་གི་འདུག་ད་འདི། འདི་གི་ཨ་ཅར་དེ་གཅིག་བྱས། ཨ་ནི་སྐྱུར་ཚལ་བསྙལ་བཞག་ཡོད་གཅིག་བྱས། ཨ་ང་ཚོ་ནེ་པ་ལི་གི་དེ་ཚོ་གུན་དུར་ལབ་གི་རེད། ད་འདི་ཟ་ན་ད་ཁོ་ཚོ་དངོས་གནས་ཀྲུ་ས་ཟ་ཡིན་པས་ལབ་ན་ཏན་ཏན་རང་ཡོད་ཁོ་ལམ་སང་ན་ཚ་ལངས་ཡོང་གི་འདུག་ཤོད་ཚར་བའི་རྗེས་ལ་ཡ། དེ་ཁྲག་དང་རླུང་དེ་ཚོ་ཡར་གཏོང་ཚར་བའི་རྗེས་ལ་ཡ། ཨ་ནི་མཇིང་ཚིགས་དེ་ཚོ་མ་བདེ་བ་ཆགས་ཀྱི་རེད། འགོ་དང་པོ་དེ་ལ། འདི་གི་གཅིག་ཆགས་ཀྱི་ཡོད་རེད། གཅིག་བརྡབས་ནས་ཆགས་ཀྱི་ཡོད་རེད། གཅིག་ང་ཚོ་གི་ལས་ཀ་བྱེད་སྟངས་དང་པོ་སི་ཅར་བསྡད་སྟངས་མ་འདྲ་བའི་རྐྱེན་དང་ཉལ་སྟངས་མ་འདྲ་བའི་ཆགས་ཀྱི་ཡོད་རེད། ད་ལྟ་གློག་ཀླད་དེ་ཚོ་མང་པོ་བརྒྱབ་བསྡད་པའི་སྐབས་མཚམས་ལ་ཟླ་བ་གཅིག་མ་པ་ལོ་གཅིག་མ་པ་ལོ་15་སོ་རིང་ལ་ཡ་ཀམ་པུ་ཊར་ནང་ལ་དེ་འདྲས་བརྒྱབ་མཁན་དེ་ཚོ་ཐང་དེ་ལ་ཡ་ན་ཚ་ཏན་ཏན་རང་ཡོང་གི་འདུག་དེ་ཚོ་ཕྱི་རྒྱལ་དུ་ཙང་འདི་ཚོའི་ཕྱེད་ཀ་བརྒྱབ་ཟེར་ལ་སྐར་མ་5་དེ་ཕར་བྱེད་ཡ་ཅིག་ཡོད་རེད། འོ་དེ་འདྲ་བྱས། ད་འདི་ལ་ཡ་སྟོད་གཅེར་འདི་ན་ཚ་ཅིག་ན་ཚ་བའི་རྗེས་ལ་ཡ་ག་ཆགས་ཀྱི་འདུག་ཟེར་ན། ད་འདི་ན་ང་ཚོ་གི་མཇིང་ཚིགས་ཀྱི་ནང་ལོགས་ལ་ཡ་ ན་ཚ་ཁོང་ཚོ་གི་ད་ང་ཚོ་ཁོང་ཚོ་གི་ད་བསྒྲིགས་ལབ་ཀྱི་འདུག་ང་ཚོ་མཁར་ལབ་ཀྱི་རེད། ང་མཁར། མཁར་ཙམ་ལབ་ཀྱི་རེད་བ། མཁར་ཙམ་བྱས། སྒལ་ཚིགས་དེ་དུ་མ་ལས་རེད། འཕང་ལོ་བྱས། འཕང་ལོ་གི་བར་བར་ལ་ཡི་མཁར་ལབ་ཀྱི་རེད། མཁར་ལབ་མཁན་དེ་ག་འདྲས་བྱས་ཡོད་ཟེར་ན། ཁོང་ཚོ་གི་བསྒྲིགས་ལབ་མཁན་དེ་ང་ཚོ་དེང་སང་པར་ལ་ལྟ་ཡ་ཡོད་པ་བྱས། ང་ཚོ་ཁོ་ཕྱི་ངོས་ཀྱི་དེ་ཀྲུང་ཀྲུང་གི་སྐོར་བཞག་རྒྱུ་བྱས། རེད་བ། དཀྱིལ་མ་དེ་ལ་ཡ་བརླན་གཤེར་ཏིས་ཡོད་པ་བྱས། འདི་ང་ཚོ་གི་གཟུགས་པོ་གི་སི་པི་རིང་དེ་རེད་དོ། གང་ཚ་གཅིག་གིས་གཅིག་ལ་བརྡབ་མ་ཆོག་པ་གི་སྔས་མགོ་དེ་རེད་དོ། ད་འདི་ག་བྱེད་དགོས་ཟེར་ན། འདི་ལ་ཡ་བརྡབ་སྐྱོན་ཤོར་བའི་རྐྱེན་གྱིས་དམིགས་བསལ་གྱི་དེ་འདྲ་མཇིང་ཚིགས་ནང་ལོགས་ལ་མགྱོགས་ཤོས་དེ་བརྡབ་པ་འགྲོ་ན་མཇིང་ཚིགས་ལ་མང་ཤོས་ཡོང་གི་འདུག་ཁ་སང་ཐེངས་མ་གཅིག་བརྡབས་སོང་དེ་དེ་ལ་ཏིག་ཙམ་བརྡབས་སོང་དེ་ཨ་ནི་དྲག་ཤག་ལབ་ཀྱི་ཡོད་རེད། ད་འདི་བརྡབ་པའི་སྐབས་མཚམས་ལ་ཏན་ཏན་དེ་ལ་ཡ་ཕར་ཡོང་གི་ཡོད་རེད། ད་འདིའི་ནང་ལོགས་ཁ་ཤས་ལ་ད་སྡུག་ཅག་ཞེ་པོ་མར་ཕྱི་ལོགས་ཐོན་ཡོང་གི་རེད། ད་འདི་མཁར་འདི་ག་བྱེད་དགོས་ཟེར་ན། སྒོ་དང་པོ་འདི་ཕྱི་ལོགས་ལ་མར་ཐོན་ཡོང་གི་རེད། སི་ལིབ་ལབ་ཀྱི་རེད་བ། སི་ལིབ་ཕར་ཕྱི་ལོགས་ལ་ཕར་ཐོན་ཡོང་། ཨ་ནི་འདི་གི་ག་བྱེད་དགོས་ཟེར་ན། འདི་གི་གཡས་གཡོན་ལ་ཡོད་པའི་གི་ང་ཚོ་གི་ད་ལྟ་ཆུ་རྩ། རྩ་དཀར་ཆུ་རྩ་ཅིག་ཡོད་རེད་བ། འདི་ནེམ་ཡོང་གི་ཡོད་རེད། ད་ཀམ་པི་རེས་བྱེད་ཀྱི་ཡོད་རེད་ད། ད་ཡིན་ན་ཡང་ང་ཚོ་གི་ད་ལས་ཀ་བྱེད་ས་ཨ་མ་དེ་ག་བ་རེད་ཟེར་ན། ང་ཚོ་གི་ད་མཇིང་ཚིགས་ནང་ལོགས་ལ་ཡ་ན་ཚ་ཕོག་ནས་ད་ཁོང་ཚོ་ད་ན་ཚ་རྟགས་མང་པོ་ཞེ་པོ་ཅིག་ཡོད་རེད། སྤྱིར་བཏང་གི་ད་མཇིང་ཚིགས་ལ་ན་ཚ་ཕོག་པ་འགྲོ་བ་ཡིན་ན། ལག་པ་སྦིར་རྒྱག་ཡ་ཡོད་པ། ང་དང་ཤོས་རང་ཨི་དར་སེ་དར་དོ་ཏ་ཧེ་ལབ་ཀྱི་འདུག་ཁོང་ཚོ། ཨི་དར་སེ་ཨེ་སེ་དར་དོ་ཏ་ཧེ། བའུ་དོ་ཏ་ར་བར་ནི་སོ་ཡ་ལ་དགོང་དག་མཚན་མཚན་གང་ཉལ་ཡ་ཡོད་མ་རེད། ད་འདི་ནི་ཡང་ག་བྱེད་དགོས་ཟེར་ན། ད་ངས་ཀྱི་ལམ་སང་ག་ལབ་ཟེར་ན། ཧ་ཏུ་ཁྲ་བོ་ལབ་ཀྱི་ཡོད། ད་ངས་རང་གི་ཁྲུས་གསོལ་འཚལ་ཡ་ཆེད་དུ་རེད། ད་ཧ་ཏུ་ཁྲ་བོ་ལབ་ཀྱི་ཡོད། ལག་པ་ཡར་བཀྱག་ལག་པ་ཡར་སག་བཀྱག་གི་འདུག་ཨེ་ཀོའི་པོ་རོབ་ལེམ་ནི་ཡ་ལབ་ཀྱི་རེད། ད་ཉལ་ཁྱོད་ནི་དཀའ་ངལ་ཡོད་མ་རེད། ད་ཡར་བཀྱག་ན་དཀའ་ངལ་ཅི་ཡང་ཡོད་མ་རེད། ཡིན་ན་ཡང་ལག་པ་སྦིར་རྒྱག་གི་ཡོད་རེད། ལག་པ་དཔེ་ན་གི་ཡོད་རེད། དེ་ནི་མར་ན་ཡོང་གི་རེད། དེ་འདྲ་བྱས་ནས་ཁོ་རང་རྩ་འགྲོ་སྟངས་ལ་བབས་པའི་ན་ཡོང་གི་ཡོད་རེད། ལག་པ་བཀྱག་ནི་གལ་ཀུ་ཅི་ན་གི་ཡོད་མ་རེད། ད་ཡིན་ན་ཡང་འདི་ག་རེ་ཟེར་ན་དེ་ཏན་ཏན་དེ་ལ་རྩ་ནེམ་ཤག་ལབ་ནས་ངོས་འཛིན་བྱེད་སྟངས་ཅིག་ཡོད་རེད་བ། ད་ང་ཚོ་རླུང་ནད་དཔུང་ཆག་དང་ནོར་ཡ་མེད་པ་ཅིག་ག་རེ་ཟེར་ངས་ད་ལྟ་ད་ག་རང་བྱེད་ཡ་རེད། རླུང་ནད་དཔུང་ཆག་དཔུང་ཆག་ལབ་ཡ་དེ་ང་ཚོ་གི་དེ་ཕོ་ཛན་ཤོལ་ཌར་ལབ་ཀྱི་འདུག་ཨོ་དེ་རེད། འདི་ཡིན་ན། དེ་གཏུག་ཡ་བཀྱག་པའི་སྐབས་སུ་ལམ་སང་དེ་ཤ་གྲིམ་ན་ཡོང་གི་རེད། ན་ས་དེ་གཅིག་ན་ཡོང་གི་རེད། ད་རྒྱབ་ལོགས་རྒྱུག་ད་ཅི་ཨ་ནི་སྐྲ་ཤད་ཐུབ་མ་རེད། དུག་ལོག་གོན་ཤེས་ཀྱི་མ་རེད། དེ་ཐང་དེ་ཕོ་ཛན་ཆགས་བསྡད་ཡོད་རེད་རེད་བ། འདི་གཅིག་བྱས། ད་དེ་ལག་པ་དེ་སྦིར་ཤ་བརྒྱབ་ཚར་བའི་རྗེས་ལ་ད་ངས་ལམ་སང་ལག་པ་བཏང་དང་ལབ་ཀྱི་ཡོད། ངས་མཛུབ་གུ་གསུམ་དེ་ལག་པ་འདུག་སྤྲད་ནས་ལག་པ་ད་བཙིར་ཞུ་ལབ་ཀྱི་ཡོད། ད་ཤུགས་ཡོད་མ་རེད་ཁོང་ཚོ། བཙིར་ད་ལ་ག་ཚོད་བཙིར་ཐུབ་ན་བཙིར་ལབ་ན། ལ་བཙིར་ཡ་ཡོད་མ་རེད། ད་ཁོང་ཚོ་གི་ག་ཅིག་ཚོ་ན་དེ་འདྲ་ཕྱི་ལུགས་ཀྱི་ཊེ་སི་ཊི་བྱེད་ཡ་དེ་འདྲ་འདུག་རྩ་གི་ཅིག་ཉམས་ཡོད་མེད་ཀྱི་རྩ་ལྟ་བཤལ་བྱེད་ཡ་འདུག་དེ་ཚོ་ལ་ཁོང་ཚོ་གི་འགྲིག་ཤག་ཁོང་ཚོ་ད་དངུལ་བཟོ་ཡ་རེད་ད་བྱས་བཟོས། ཡིན་ན་ང་ཚོ་ཡག་ཤོས་དེ་འདི་ག་རེ་འདུག་ན་ལག་པ་ལ་ཤུགས་འདུག་མི་འདུག་ལྟ་ཡ་ཅིག་བྱས། ལག་པ་ཡར་ལངས་ནས་བླངས་བྱས་བྱས་ད་ཕོ་ཛན་དང་ནོར་གི་འདུག་མི་འདུག་ཅག་ཅིག་སྨན་བཅོས་བྱེད་པའི་སྐབས་སུ་ཁྱད་པར་འདུག་ང་ཚོ། ཨོ་ད་འདི། འོ་ད་འདི་གཅིག་བྱས་རེད་བ། ཨ་ནི་ལག་པར་མཛུ་གུ་ལ་སྦིར་གི་རེད། མཛུ་གུ་ལ་སྦིར་བ་དང་མཛུ་གུ་རྩེ་ལ་ཚབ་ཤ་བརྒྱབ་དེ་ངས། ཁ་ཤས་དེ་འདྲ་ཡོང་གི་རེད། ཨམ་ཆི་ལགས་ང་མཐེ་བོ་འདི་དཀོན་མཆོག་ཁ་ཀོ་ཅིག་བྱས་མ་སོང་སྟེ་དེ་དཔེ་ན་གི་འདུག་དཔེ་ན་གི་འདུག་ང་ཚོ་མཐེ་བོ་འཐེན་བསྡད་ཡ་ཡོད་མ་རེད་ད། བསམ་བློ་ཡག་པོ་ཞིག་བཏང་དགོས་ཀྱི་འདུག་འདི་གི་ག་ཚོད་ང་མང་པོ་ཞིག་བྱས་ཡིན། སྔས་མ་འགོ་དང་པོ་དེ་ལ་ང་མཐེ་བོ་འཐེན་བསྡད་མཐེ་བོ་ལ་ཕུར་ཕུར་འདྲ་མ་འདྲ་བྱས་ཡིན། འདི་ཡོང་གི་མི་འདུག་བ། འདི་རང་འཇགས་འདུག་ལབ་གི་འདུག་ཨ་ཙི་ཁྱེད་ནི་རང་འཇགས་ཁ་སང་སྟོབས་ན་ཕུར་རེད་ད་རུང་ཡོང་མི་འདུག་བསམ་སོང་། སྐུ་ཚོ་ཡང་ལ་སྣུམ་ཅིག་བརྒྱབ་བཞག་རེད། ད་དུང་ང་ད་ག་རང་རེད་ཤག་ད་འདི་མ་རེད་བསམ་སོང་། ད་འདི་ང་ཚོ་གི་སུའིཊ་སི་པོཊ་འདི་དེ་སྒང་ལ་འདུག་བསམ་སོང་། ད་འདི་སྒང་ལ་ཨ་ནི་ང་ཚོ་རྩ་དཀར་གི་སྲང་ཡོད་རེད། སྲང་ལ་ལས་ཀ་བྱེད་པའི་སྐབས་སུ་འདི་གློད་ཡོང་གི་འདུག་ལག་པ་གི་སྦིར་ཤ་དེ་ཡི་སྒང་ལ་ཡ་མནན་པའི་སྐབས་སུ་ལ་དེའི་འོག་ལ་སྦིར་ཤ་དེ་བརླག་འགྲོ་གི་རེད། ལག་པ་ལ་ཤུགས་སླེབས་ཡོང་གི་རེད། རྗེས་ལ་ལག་པ་ཚང་མ་ཤུགས་ཆེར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 ་འགྲོ་གི་རེད། སྨན་བཅོས་ཆེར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 ་འགྲོ་གི་རེད། འདི་ང་ཚོ་བརྟག་དཔྱད་བྱེད་སྟངས་བྱེད། ད་འདི་མཇིང་ཚིགས་དེ་སྟོད་ལ་ཡར་འགྲོ་བ་འགྲོ་ན་ཨ་ནི་མགོ་འཁོར། ཨམ་ཅོག་སྐད་རྒྱབ། རེད་བ། ཁ་ཤས་ལ་ཡ་མའི་གྷི་རེན་འདུག་ལབ་ཀྱི་རེད་ཁོང་ཚོ། ན་ཚ། ཀེ་སེ་དར་ཀར་ཏ་ལབ་ན་ཨ་དྷ་དར་ཀར་ཏ་ལབ་ན་ད་མའི་གྷི་རེན་ཁྱེད་རང་མའི་གྷི་རེན་ན་གི་རེད། ད་མགོ་ན་ཡི་རེད། ཨམ་ཅོག་འུར་གི་རེད། ཞེ་མེར་རྒྱག་ཡོང་གི་རེད། ཨ་ནི་མགོ་ཡུ་འཁོར་གི་རེད། ནད་རྟགས་དེ་ཚོ་དྲངས་དེ་རེད། ཁ་ཤས་ལ་ཡ་ཕ་བྲང་ཁོག་དེ་ཚོ་ཟུག་རྒྱག་མཁན་ཡོད་རེད། ད་དེ་སེམས་པ་མ་སྐྱིད་པ་ཆགས་མཁན་དེ་ད་དངོས་གནས་དྲང་གནས་རེད་ཤག་དེ་ན་མཁན་དེ་དངོས་གནས་དྲང་གནས་མི་དེ་སེམས་པ་དངོས་གནས་དྲང་གནས་སེམས་པ་སྐྱིད་པོ་ཅིག་མེད་པ་གཉིད་མེད་པ་ཅིག་འདྲ་ཆགས་ཀྱི་འདུག་ད་ངས་ཨོ་ད་ཅི་ངས་ཀྱི་ལག་པ་བཤད་སོང་། ལག་པ་བཤད་པའི་སྐབས་མཚམས་ལ་ངས་ཁྱེད་རང་ཚོ་ལ་ངས་ཀྱི་སྨན་སྤྲད་མ་དགོས་པའི་པེན་ཀི་ལར་ཅིག་སྤྲད་བཞག་པ། ཁོ་ཚོ་ནད་པ་ཅིག་ཡོད་རེད། ཁོ་ཞེ་པོ་ན་གི་ཚེ་སྒང་ཏོག་ལ་ཡང་ ཕོན་སླེབས་སོང་། སྨན་ཁང་ལ་ཨེཌ་མིཊ་བྱས་ནས་ཉི་མ་ག་ཚོད་བསྡད་ཡིན་ཟེར། ད་ན་གི་འདུག་ལབ་ནས། ཨ་ནི་ན་གི་འདུག་ཟེར། ད་ག་འདྲ་ན་གི་འདུག་ཟེར། ལག་པ་སྦིར་ཤ་རྒྱག་དགོས་ན་ད་མཚན་མཚན་ག་ཉལ་མེད་ཟེར། ད་ཟུག་གཅོག་སྨན་ག་རེ་སྤྲད་ན་ཡོང་གི་མི་འདུག་ཟེར། ཨ་ནི་མར་ཡོང་གི་ཡིན་པས་ལབ། མར་ཡོང་གི་ཡིན་ཟེར། ཡ་ཡ་ཤོག་ལབ། ནི་མོ་ཊར་ཤོག་ཡོང་ཐུབ་ར་ཟེར། ཡོང་ཐུབ་ར་ལབ། ཁྱེད་རང་མཇིང་པ་ལ་ལྟ་ཡ་དེ་འདི་ཁྱི་ལ་ལྟ་ཡ་ཅིག་དང་ང་ཚོ་སཔ་པོར་ཊི་བྱས་ཏེ་འོ་འདི་ཡོད་རེད། འདི་ཡིན་གཅིག་དཔེ་ཀོ་ལར། སར་ཝི་ཀལ་ཀོ་ལར་ལ་ད་འདི་སཔ་པོར་ཊི་བྱེད་ཡ་རེད་བ། འདི་ཡག་པོ་ཞུ་བ་རེད། འདི་ཡིན་གཅིག་མིན་གཅིག་གོན་བཅུག་དགོས་རེད། འདི་གོན་བྱས། ཁོ་ལ་ངས་དེ་ལས། ལག་པ་འདི་ངས་བི་ཌི་ཡོ་ཀོལ་བྱས་ན་ལག་པ་འདི་མགོ་སྒང་ལ་འདུག་བཞག་ད་ལས། ད་ཤོག་ལས། བཞག་ད་ལས། ཁོ་ལག་པ་སྒང་ལ་འདུག་བཞག་ཨ་ནི་དེ་སྟེ། ད་ན་གི་དེ་ལ་ད་ན་གི་མི་འདུག་ལགས། ད་ཡོང་ཐུབ་ས་རེད། ཡོང་ཐུབ་ས་རེད། སྒང་ཏོག་ནས་མར་མོ་ཊ་ལ་ཚང་མ་འདི་འདྲ་རེད། ཨོ། ད་འདི་ཟུག་གཅོག་སྨན་ཡག་པོ་ཞུ་རེད། ཁྱེད་རང་ཚོ་འདི་ན་གི་ཡོད་ན་རེད་བ། སྨན་དགོང་དག་གཉིད་ཁུག་མི་འདུག་ལབ་ན་ཁོང་ཚོ་ལ་ལག་པ་དེ་འདུག་བྱས་ནས་ཉལ་འདུག་ལབ་ན་ཁོང་ཚོ་གཉིད་ཁུག་ཡ་ཡོད་རེད། མ་ད་དེ་འདྲ་བྱས་ནས་ཉལ་ན་ཡོང་མ་རེད། དེ་འདྲ་བྱས་ནས་ཡོད། ད་ཉམས་མྱོང་སྐད་ཆ་ཚང་ཚང་རེད། ད་སྐུ་མཁྱེན་བཤད་སྟངས་འདི་ནོར་རེད་ན་གང་ཞིག་མ་གཏོགས། ཨོ། ཅིག་ཉམས་མྱོང་སྐད་ཆ་རེད། འདི་ཚོ་ཚང་དེ་ཕན་ཐོགས་པོ་ཞེ་པོ་ཡོད་རེད། རེད་བ། གཅིག་དེ་ཟུག་བཅག་ཡ་གཅིག་ག་རེ་ཡོད་ཟེར་ན། ང་ཚོ་ད་ལག་པ་སྦིར་ཤ་ཟུག་རྒྱག་ཡོད་ན། ང་ཚོ་དེ་ལ་རྩ་གི་སྲང་བྱེད་ཡོད་རེད་དེ། འདི་གི། འདི་རྩ་འདི་ག་བ་ཟེར་ན་རྩ་མཚམས་སྦྱོར་ལ་ཚང་མ་འདུས་ས་འདྲ་བོ་ཆགས་བསྡད་ཡོད་རེད། འདི་ནི་ཕར་གྱར་ས་འདྲ་བོ་ཆགས། ཇང་ཤན་ཆགས་བསྡད་ཡོད་རེད། ཇང་ཤན་འདི་ལ་མནེམ་ནས་ཏིག་སེ་ཅིག་ཤུགས་ཆེ་སེ་མར་མནེམ་ད། བཏང་ཤ་ད་ལམ་ཉག་ལབ་རྒྱ། ཟུག་ཏིས་ཆག་ལམ་ཉག་ཆག་འགྲོ་གི་རེད། ད་ཟུག་བཅག་ཡ་དེ་ང་ཚོ་གལ་ཆེན་པོ་མ་རེད་ད། ངས་ལབ་གི་ཡོད། ངའི་རྩ་ལ་ཉི་མ་10་ཡོང་གི་རེད་ཟེར་ན་ཨེམ་ཆི་ལགས་ཏིས་སེ་ཅིག་ང་ཉི་མ་10་ཟེར། ཁྱེད་རང་གི་ན་ཚ་རྫ་ལང་འདྲ་བོ་དེ་འཁྱེར་ཡོང་བྱས་བྱས་ནས་ང་ཉི་མ་10་ནང་ག་འདྲས་སྨན་བཅོས་བྱེད་དགོས་རེད་ལབ་གི་ཡོད། རེད་བ། གཤག་བཅོས་བཏང་ན་མ་གཏོགས་ཡོང་མི་འདུག་ཝེ་ལོར་འགྲོ་ཚར་རེད། ག་བར་འགྲོ་ཚར་རེད། ཨ་ནི། དེ་ལ་སྒལ་ཚིགས་མནེམ་ནས་རྩ་ཁ་གང་ཚ་རྐང་པ་མར་རྒྱུག་གི་རེད། ང་ལ་ཉི་མ་10་མ་གཏོགས་དུས་ཚོད་མེད་ལབ་གི་རེད། ཨ་ནི་ཁྱེད་རང་ཕེབས་རྐྱང་གནང་ཞེས་ལབ་གི་ཡོད། འོ་ནི་ཡོང་ཡ་ཁོ་རང་ཡོད་མ་རེད་བ། ང་ཚོ་དེ་འདྲའི་ང་ཚོ་དཔེ་ལྷག་གནང་ཞེས་དེ་འདྲའི་བཟོ་ཡ་དེ་འདྲ་ཡོད་མ། ང་ལ་དུས་ཚོད་ཟླ་བ་2་འཁྱེར་ཤོག་ལབ་གི་ཡོད། ཟླ་བ་1་འཁྱེར་ཤོག་ལབ་གི་ཡོད། ད་དེའི་ནང་ལ་ངས་སྨན་བཅོས་བྱེད་ཀྱི་ཡོད།